དཔལ་ལྡན་འཇམ་པའི་དབང་པོ་མྱ་ངན་མེད་པའི་གྲོང་། ཉོན་མོངས་མི་བཟད་སྤྲོས་པའི་བདུད་ཀྱི་སྡེ་བཅོམ་ནས། ཆོས་ཀུན་སྙིང་པོར་ཡང་དག་མངོན་པར་བྱང་ཆུབ་པ། སྟོན་པ་ཤཱཀྱའི་གཙོ་བོའི་ཞབས་ལ་གུས་ཕྱག་འཚལ་ལོ། ད་དང་པོ་འདི་ལ་ཁ་སང་སྐྱབས་འགྲོའི་སྡོམ་པ་ཐོབ་མ་མྱོང་མཁན་ཁ་ཤས་ཅིག་གིས་སྐྱབས་འགྲོའི་སྡོམ་པ་འདོན་རོགས་བྱེད་ཟེར་ཁ་ཤས་སླེབས་བྱུང་། ཡང་ཁ་སང་ཡང་དྲི་བ་ཚ་པོ་ནང་ལ་སྐྱབས་འགྲོའི་སྡོམ་པ་རེ་བཞིན་དུ་འདོན་ཐུབ་མ་སོང་། ད་དེ་ལ་ཆོས་མ་བཤད་པའི་གོང་དེ་ལ་སྐྱབས་འགྲོའི་སྡོམ་པ་དེ་འདོན་བཞག་གི་ཡིན། ད་ངེད་ལ་འདི་ལ་རིན་པོ་ཆེ་རྣམ་པ་ཚོ་དང་། བླ་མ་གྲྭ་པ་རྣམ་པ་ཚོ་དང་བཙུན་མ་རྣམ་པ་ཚོ་སྐྱབས་འགྲོའི་སྡོམ་པ་ཐོབ་གཞི་བཞག་རེད། སྐྱབས་འགྲོའི་སྡོམ་པའི་རྗེས་ཟློས་བྱེད་མི་དགོས། ད་ངེད་ལ་ཁྱིམ་པ་དགེ་བསྙེན་ཕོ་མོ་རྣམས་ཀྱིས་ཡང་མང་ཆེ་བ་སྐྱབས་འགྲོའི་སྡོམ་པ་ཐོབ་ཚར་བ་ཞིག་ལ་རེད། དེ་ཚོ་གིས་ཡང་རྗེས་ཟློས་བྱེད་མི་དགོས། སྐྱབས་འགྲོའི་སྡོམ་པ་དེ་ནི་ཐོབ་མ་མྱོང་བ་ཚོ་གིས་འདི་རྗེས་ཟློས་བྱེད་རོགས་བྱེད་གནང་རོགས་བྱེད། དེ་ཡང་སྐྱབས་འགྲོའི་སྡོམ་པ་རྒྱས་པ་འདོན་ཡག་གི་ནི་དུས་ཚོད་ཤོང་ས་མ་རེད། སྐྱབས་འགྲོའི་སྡོམ་པ་ཤིན་ཏུ་མདོར་བསྡུས་པ་སྟབས་བདེ་བ་ཅིག་ངས་འདོན་གི་ཡིན། དེའི་སྐབས་སུ་སྐྱབས་འགྲོ་བྱེད་རོགས་བྱེད། ད་དེའི་སྐབས་སུ་རྗེས་ཟློས་བྱེད་པའི་སྐབས་སུ། ཁྱེད་རང་ཚོ་གི་བསམ་བློ་བཏང་སྟངས་དེ་ལ་དེ་ནས་འདི་འདྲ་ཞིག་བཏང་དགོས་པ་རེད། ད་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་ལས་སྐྱབས་པའི་ནུས་པ་དེ་སངས་རྒྱས་བཅོམ་ལྡན་འདས་ལ་མ་གཏོགས་ཡོད་མ་རེད། དེ་ཡིན་དུས་རང་ཡང་སྡུག་བསྔལ་རྒྱུ་དང་བཅས་པ་ལས་སངས་རྒྱས་ཀྱིས་བསྐྱབ་ཏུ་གསོལ་སྙམ་ནས་སྐྱབས་སུ་འགྲོ་བའི་སེམས་བྱེད། དེ་ནས་སྡུག་བསྔལ་རྒྱུ་དང་བཅས་པ་ལས་བསྐྱབས་པའི་ཚུལ་དེ་དམ་པའི་ཆོས་གསུངས་ནས་སྐྱབས་མཛད་པ་རེད། དེ་ནས་དེ་ཡིན་དུས་དམ་པའི་ཆོས་ལ་སྐྱབས་སུ་འགྲོ། དམ་པའི་ཆོས་ད་འཛམ་བུ་གླིང་ན་ཡུན་རིང་དུ་གནས་པའི་རྟེན་དེ་འཕགས་པའི་དགེ་འདུན་རེད། དགེ་འདུན་ལ་སྐྱབས་སུ་འགྲོ་བའི་བསམ་པ་བྱེད། འདི་རྗེས་ཟློས་གནང་བར་ཞུ། སློབ་དཔོན། དགོངས་སུ། དགོངས་སུ། གསོལ། གསོལ། བདག། བདག། དུས། དུས། འདི་ནས། འདི་ནས། བཟུང་སྟེ། བཟུང་སྟེ། བྱང་ཆུབ། བྱང་ཆུབ། སྙིང་པོར། སྙིང་པོར། མཆིས་ཀྱི། མཆིས་ཀྱི། བར། བར། སངས་རྒྱས། སངས་རྒྱས། རྣམས་ལ། རྣམས་ལ། སྐྱབས་སུ། སྐྱབས་སུ། མཆི། མཆི། ཆོས་དང་། ཆོས་ལ། བྱང་ཆུབ། བྱང་ཆུབ། སེམས་དཔའ། སེམས་དཔའ། ཡི། ཡི། ཚོགས་ལ། ཚོགས་ལ། འང་། འང་། དེ་བཞིན། དེ་བཞིན། སྐྱབས་སུ། སྐྱབས་སུ། མཆི། མཆི། བྱང་ཆུབ། བྱང་ཆུབ། སྙིང་པོར། སྙིང་པོར། མཆིས་ཀྱི། མཆིས་ཀྱི། བར། བར། སངས་རྒྱས། སངས་རྒྱས། རྣམས་ལ། རྣམས་ལ། སྐྱབས་སུ། སྐྱབས་སུ། མཆི། མཆི། ཆོས་དང་། ཆོས་དང་། བྱང་ཆུབ། བྱང་ཆུབ། སེམས་དཔའ། སེམས་དཔའ། ཡི། ཡི། ཚོགས་ལ། ཚོགས་ལ། འང་། འང་། དེ་བཞིན། དེ་བཞིན། སྐྱབས་སུ། སྐྱབས་སུ། མཆི། མཆི། བྱང་ཆུབ། བྱང་ཆུབ། སྙིང་པོར། སྙིང་པོར། མཆིས་ཀྱི། མཆིས་ཀྱི། བར། བར། སངས་རྒྱས། སངས་རྒྱས། རྣམས་ལ། རྣམས་ལ། སྐྱབས་སུ། སྐྱབས་སུ། མཆི། མཆི། ཆོས་དང་། ཆོས་དང་། བྱང་ཆུབ། བྱང་ཆུབ། སེམས་དཔའ། སེམས་དཔའ། ཡི། ཡི། ཚོགས་ལ། ཚོགས་ལ། འང་། འང་། དེ་བཞིན། དེ་བཞིན། སྐྱབས་སུ། མཆི། ད་སྐྱབས་འགྲོའི་སྡོམ་པ་གསར་པ་ཐོབ་པ་ལ་མིང་བཏགས་དགོས་རེད། མིང་ད་ལྟ་མཚན་ཉིད་རྗེས་མ་བལྟས་ཡོང་ཨ། རྗེས་མ་ཕར་ཞོག་བལྟས་ཡོང་ཨ། གནས་སྐབས་སུ་ཡང་འགལ་རྐྱེན་མཐའ་དག་ཞི། མཐུན་རྐྱེན་ཚེ་དང་དཔལ་འབྱོར་རྒྱས་པ། ཆོས་བཞིན་སྤྱོད་པའི་གྲོགས་དང་ལྷན་ཅིག་ཏུ། བསམ་པའི་དོན་ཀུན་འགྲུབ་པའི་བཀྲ་ཤིས་ཤོག། གང་ཞིག་སེམས་མཆོག་རང་བཞིན་རབ་བླངས་ནས། མནྡ་ར་དང་ལྷ་བཅས་གནོད་སྦྱིན་དང་། ལྟེང་ཀ་ནོར་བུའི་འོད་ཀྱིས་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནི་དཔལ་གྱི་རི་བཞིན། རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར། ཐུབ་པའི་གསུང་ཉིད་འདིར་གཤེགས་ཤིག། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་ཉན་པར་བགྱིའོ་སྙམ་དུ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་སྔོན་དུ་མཛད་ནས་གསན་པར་ཞུ། ད་དེ་རིང་བཀའ་བརྒྱུད་སྨོན་ལམ་ཉིན་དང་པོའི་ཉིན་མོ། ད་ ད་མ་འགྲིག་རྟེན་འབྲེལ་བསྒྲིགས་ནས་འགྲིག་པའི་ཚུལ་དུ། ང་ཚོ་བོད་ཀྱི་དབུ་ཁྲིད་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདི་ལ་སྨོན་ལམ་ལ་གཟིགས་སྐོར་སྐུ་ཚུལ་དུ་འདིར་ཕེབས་བསྡད་ཡོད། ད་འདི་ལྟ་བུའི་གཟིགས་སྐོར་ལ་ཕེབས་པ་འདི་ང་ཚོ་འཛམ་བུ་གླིང་གི་རྒྱལ་དབང་ཀརྨ་པ་གི་རྗེས་འཇུག་བཀའ་བརྒྱུད་པ་ཐམས་ཅད་ཀྱིས་དེ་ནས་དགའ་བསུ་རྒྱ་ཆེན་པོ་ཞུ་འོས་པའི་གནས་རེད། འོ་ཡ། དེ་སོང་ཙང་ཐམས་ཅད་ད་འདི་འདྲའི་དུས་སྐབས་ཡག་པོ་འདི་འདྲའི་བྱུང་བ་ཐུགས་སྤྲོ་བ་སྐྱེས་ནས་བཞུགས་རོགས་གནང་། ད་དེ་ལ་གང་བསམ་པར་བྱ་བའི་ཆོས་ནི་ཟེར། ཁ་རག་སྒོམ་ཆུང་གིས་མཛད་པའི་ཟེར། ང་ཚོ་བོད་གངས་ཅན་ལྗོངས་ལ་ཏིང་ངེ་འཛིན་གྱི་སྒོམ་པ་ལྷུར་བླངས་ནས་དཀའ་བ་སྤྱད་མཁན་མཆོག་ཏུ་གྱུར་པ་རྗེ་བཙུན་མི་ལ་དང་ཁ་རག་སྒོམ་ཆུང་གཉིས་རེད་གསུང་གི་ཡོད་རེད། དེ་ཁ་རག་སྒོམ་ཆུང་ཁོང་གིས་དང་པོ་དགོན་པ་བསོད་ནམས་རྒྱལ་མཚན། དགོན་པ་བསོད་ནམས་རྒྱལ་མཚན་ཞེས་པ་ཞིག་གི་དྲུང་ནས་དེ་ནས་གདམས་ངག་ཟབ་མོ་དཔེ་མ་སྲིད་པ་མང་པོ་ཞུས་ནས་དེ་ནས་སྒོམ་བསྐྱོན་ནས་ཉམས་ལེན་མཛད་པ་རེད། དེའི་རྗེས་སུ་དགོན་པ་པ་སོགས་ཚོ་བླ་མ་ཁ་ཤས་ཡོད་རེད། དགོན་པ་པ་ལ་སོགས་པའི་བླ་མ་རྣམས་ཀྱི་མདུན་ནས་ཇོ་བོ་རྗེ་ནས་བརྒྱུད་པའི་བློ་སྦྱོང་གི་མན་ངག་མང་པོ་ཉམས་སུ་གསན་ནས་དེ་ནས་ཀྱི་ཉམས་ལེན་མཛད་པ་རེད། དེ་ལྟར་གདམས་ངག་ཟབ་མོ་མང་པོ་དེ་ནས་གཅིག་ཏུ་དྲིལ་ནས་དེ་ནས་ཉམས་ལེན་གྱི་དཀའ་བ་སྤྱད་ནས་ཉམས་ལེན་མཐར་ཕྱིན་པ་མཛད་པ་རེད། དེ་ལྟར་ཉམས་ལེན་དུ་མཛད་པའི་གནས་ཀྱང་ཁ་རག་ཞུ་མཁན་གྱི་བྲག་ཟེར་གྱི་ཡོད་རེད། ཁ་རག་ཞུ་མཁན་གྱི་བྲག་གི་གནས། དེ་ལ་དེ་ནས་སྐུ་མཚམས་ལ་ཡུན་རིང་པོ་བཞུགས་ནས་ཉམས་ལེན་མཛད་པ་རེད། ད་དེ་ལྟ་བུའི་ཁོང་གི་གདམས་ངག་ཉམས་སུ་ལེན་སྟངས་དེ་ད་ཁོང་ལ་སློབ་མ་མང་པོ་བྱུང་བ་རེད། ཡིན་ན་ཡང་དེ་ཐམས་ཅད་ཀྱི་ནང་ནས་གཙོ་བོ་པུ་ཏོ་བ་རིན་ཆེན་ས་ལ་གདམས་ངག་ཐམས་ཅད་གནང་བ་རེད། གནང་ནས་དེ་ནས་མར་ད་ནི་བརྒྱུད་ཡོང་བ་རེད། ད་ནི་དེ་ནས་མར་བརྒྱུད་པའི་གི་ད་དེ་གི་ཁོང་གི་གསུང་བློ་སྦྱོང་ཨང་ཡི་གེ་ཨང་ནི་ཞེས་པ་ཡོད་པ། 72ཡོད་རེད། ཡི་གེ་ཨང་72། དེ་གི་འདི་ཁོང་གསུང་རེད། ད་དེ་ཡང་འདི་ལ་ད་ལོ་བཀའ་བརྒྱུད་སྨོན་ལམ་གྱི་སྐབས་སུ་ཨང་ཡིག་72པ་ནས་ཤོད་ཤོག་གསུངས་ནས་རྒྱལ་དབང་ཀརྨ་པ་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་དེ་ནས་ང་ལ་བཀའ་གནང་ནས་བཀའ་སྩལ་གནང་སྤྱི་བོའི་གཙུག་ཏུ་བཀའ་སྩལ་ཕེབས་བྱུང་། དེ་སོང་ཙང་ད་དེ་གི་ང་རང་གིས་ད་དཔེ་མེད་ད་ཤེས་ས་མ་རེད་དེ་ད་ཅིག་མདོར་བསྡུས་ཙམ་ཅིག་ཞུ་གི་ཡིན། ད་འདི་ཤེས་པར་བྱེད་པ་ལ། ད་ཐོག་མར་དེ་ནས་གྲུབ་ཐོབ་རྣམ་པ་ཚོ་གི་གསུང་དེ་ཡང་རྩ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་ནས་གསུངས་བཞག་པ་ཤ་སྟག་རེད། དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་བའི་གནས་སྐབས་ཐམས་ཅད་ལ་ཡང་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཚུལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། ཐོག་མཐའ་བར་གསུམ་དུ་དགེ་བ་གསུམ་གྱི་སྒོ་ནས་ཆོས་གསུངས་བཞག་པ་ཤ་སྟག་རེད། ད་དེ་ཡིན་དུས། དེ་ཡིན་དུས་དེ་ནི་འདི་ལ་ད་ང་ཚོས་ཆོས་བཤད་པའི་སྐབས་སུ་ཡང་ཐོག་མཐའ་བར་གསུམ་དུ་དགེ་བ་གསུམ་གྱི་སྒོ་ནས་བཤད་དགོས་པ་རེད། དེ་ཡང་ད་ཐོག་མར་དགེ་བ་ནི་ཞེས། ཚིག་དེ་ལ་བླ་མ་རྣམས་ལ་ཕྱག་འཚལ་ལོ་གསུངས། བླ་མ་རྣམས་ལ་ཕྱག་འཚལ་ལོ། ད་དེ་ཡང་སེམས་ཅན་ཐམས་ཅད་ཀྱི་བླ་མ་ཐོག་མར་གྱུར་པ་དང་མཆོག་ཏུ་གྱུར་པ་དེ་སངས་རྒྱས་བཅོམ་ལྡན་འདས་རེད། ད་ལྟ་ཡང་སངས་རྒྱས་བཅོམ་ལྡན་འདས་དེ་ཉིད་སེམས་ཅན་ཐམས་ཅད་ཀྱི་བླ་མ་ཡིན་པའི་ཚུལ་ཡང་མདོ་སྡེ་རྒྱན་ལས། ཞི་བ་མངོན་དགའི་འགྲོ་ལ་ཐུགས་བརྩེ་ན། ཉོན་མོངས་ཉམ་ཐག་འགྲོ་ལ་སྨོས་ཅི་དགོས་ཞེས་པ་ནང་བཞིན། སངས་རྒྱས་བཅོམ་ལྡན་འདས་དེ་དེ་ནས་སེམས་ཅན་གྱི་ནང་ལས་ཀྱང་ད་མཆོག་ཏུ་གྱུར་པའི་གྲངས། ཉན་ཐོས་དང་རང་སངས་རྒྱས་ཞི་བའི་དབྱིངས་སུ་འགོག་པ་ཞི་བའི་དབྱིངས་སུ་མཉམ་པར་ཞུགས་ཟིན་པ། ཕུང་པོ་ལྷག་མེད་དབྱིངས་སུ་མཉམ་པར་ཞུགས་ཟིན་པ་ཟེར་རེད། ཕུང་པོ་ལྷག་མེད་ཞི་བའི་དབྱིངས་སུ་མཉམ་པར་ཞུགས་ཟིན་ནས་བཞུགས་བསྡད་པ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་སྙིང་རྗེ་ཆེན་པོའི་ཡུལ་རེད། དེ་སྐྱབས་གནས་མཛད་ནས་བཞུགས་ཡོད་རེད། གང་རེད་ཟེར་ན་དེ་ནི་སྤང་བྱ་ཆ་ཚང་ཡང་སྤང་ཐུབ་ཡོད་མ་རེད་ལ། རྟོགས་བྱ་མཐར་ཕྱིན་པ་ཡང་རྟོགས་ཐུབ་ཡོད་མ་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐྱབ་པར་མཛད་པ་རེད། དེ་ཙམ་དུ་མ་ཟད་པ། བྱང་ཆུབ་སེམས་དཔའ་ས་བཅུ་པ་ལ་ཞུགས་པ། དེ་ནས་འཇམ་དཔལ་དབྱངས་དང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་སོགས་པ་ལྟ་བུ་ཡིན་ན་ཡང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ལྟ་བུའི་དེ་ནས་སྤངས་རྟོགས་ཡོངས་སུ་རྫོགས་ཡོད་མ་རེད། ཐུགས་དགོངས་ཡོངས་སུ་འགྲུབ་ཡོད་མ་རེད། དེ་ཡང་དེ་ནི་སྤངས་རྟོགས་མཐར་ཕྱིན་པ་དང་རང་རང་གི་དགོངས་པ་ཡོངས་སུ་འགྲུབ་པར་མཛད་པ་དེ་སངས་རྒྱས་ལ་སྐྱབས་གནས་མཛད་དགོས་པ་རེད། དེ་ཐམས་ཅད་ཀྱིས་ཀྱང་སྐྱབས་གནས་བླ་མར་གྱུར་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རེད། དེ་ལྟ་བུའི་དེ་ནི་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་ཆེན་པོ་རྣམས་ཀྱིས་ཀྱང་ཡང་སྐྱབས་གནས་མཛད་ན། ད་ང་རང་ལྟ་བུ་ཉོན་མོངས་པ་གི་སྐྱོན་ཐམས་ཅད་ཡོད་པ་དང་ངན་སོང་གི་འགྲོ་བ་ལྟ་བུ་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ་རྣམས་ཀྱིས་ཀྱང་སྐྱབས་གནས་ཡིན་པ་ད་བཤད་མ་དགོས་པ་སྨོས་མ་དགོས་པ་རེད་ཡོད་རེད། དེ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་དེ་ལ་དང་པོ་ཐོག་མར་དགྱེས་པའི་ཚུལ་དུ་ཆོས་བཤད་མཁན་དང་ཉན་མཁན་ཐམས་ཅད་ཀྱིས་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་བའི་འདུན་པ་བྱེད་དགོས་པ་རེད། ད་དེ་ཙམ་དུ་མ་ཟད་པ་ད་ང་རང་ཚོ་བཀའ་བརྒྱུད་པ་ལྟ་བུ་ལ་མཚོན་ན། ཏེ་ལོ་དང་ནཱ་རོ། མར་པ་མི་ལ་དྭགས་པོ་ལ་སོགས་པའི་བཀའ་བརྒྱུད་གསེར་རིའི་ཕྲེང་བ་རིམ་པར་བྱོན་པའི་གྲུབ་ཐོབ་རྣམ་པ་ཚོ་ཡང་དེ་ནི་སངས་རྒྱས་དང་འདྲ་བའི་བླ་མ་རེད། དེ་རྣམས་ལ་ཡང་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་བའི་འདུན་པ་བྱེད་དགོས་པ་རེད། དེ་རྣམས་དེ་ནི་དུས་གསུམ་མཁྱེན་པ་ལ་སོགས་པའི་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་པར་བྱོན་པ་རྣམས་ལ་ཡང་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་བའི་འཚལ་དགོས་པ་རེད། དེ་བཞིན་དུ་ཇོ་བོ་རྗེ་དང་འབྲོམ་སྟོན་པ་ལ་སོགས་པའི་བཀའ་གདམས་བརྒྱུད་པའི་བླ་མ་རྣམས་དང་། ད་འདི་གི་ད་རེས་སྐབས་སུ་བབ་པའི་ཆོས་འདི་གསུངས་པ་པོ་ཁ་རག་སྒོམ་ཆུང་དེ་ནས་སློབ་བརྒྱུད་དང་བཅས་པ་ལ་ཡང་ཕྱག་འཚལ་བའི་མོས་པ་བྱེད་དགོས་པ་རེད་གསུངས་པ་རེད། དེའི་རྗེས་སུ་བཤེས་གཉེན་ནོར་བུ་རིན་ཆེན་དང་། ཡི་དམ་ལྷ་དང་དཀོན་མཆོག་གསུམ། གཙུག་གི་རྒྱན་དུ་བཞུགས་སུ་གསོལ་ཟེར། ད་རང་ལ་བསླབ་པ་གསུམ་གནང་མཁན་གྱི་བླ་མ་ལ་བཤེས་གཉེན་ཟེར་བ། དགེ་བའི་བཤེས་གཉེན། ད་དང་པོ་དེ་ཡང་ཐོག་མར་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། དགེ་བསྙེན་གྱི་སྡོམ་པ་དང་དགེ་སློང་དགེ་ཚུལ་གྱི་སྡོམ་པ་ལ་སོགས་པ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་སྡོམ་པ་གནང་མཁན་གྱི་བླ་མ་དང་། དེའི་རྗེས་ལ་དམ་པའི་ཆོས་གསུངས་ནས། དེ་ནས་དམ་པའི་ཆོས་དོན་རྟོགས་པར་བྱེད་པའི་གི་ཤེས་རབ་ཀྱི་སྣང་བ་སྐྱེད་པར་མཛད་པའི་པ་དེ་བླ་མ། བསླབ་པ་ཤེས་རབ་ཀྱི་བསླབ་པ་སྐྱེད་པར་མཛད་པའི་བླ་མ་བཤེས་གཉེན། དེའི་རྗེས་སུ་རང་གི་རྒྱུད་ལ་དེ་ནས་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཁྲིད་ཀྱིས་གནང་ནས་ཏིང་ངེ་འཛིན་རྒྱུད་ལ་སྐྱེད་པར་མཛད་པའི་གི་བླ་མ་དམ་པ་རྣམས་ལ་ཟེར། དེ་ལྟར་བསླབ་པ་གསུམ་རྒྱུད་ལ་སྐྱེད་པར་མཛད་པའི་གི་དགེ་བའི་བཤེས་གཉེན་དེ་ནོར་བུ་རིན་པོ་ཆེ་དང་འདྲ་བ་ཡིན་ཟེར། ད་འཇིག་རྟེན་ན་ཚད་དཀའ་བ་ལྔ་ལ་ནོར་བུ་རིན་པོ་ཆེ་ཡོད་རེད་བ། དེ་ཉར་ན་དེ་ནི་འདོད་ཡོན་ལོངས་སྤྱོད་ལ་སོགས་པ་ཐམས་ཅད་གང་འདོད་པ་ཐམས་ཅད་ནོར་བུ་ལ་བརྟེན་ནས་འབྱུང་བ་རེད། དཔེ་ཡི་དབང་དུ་བྱས་ན། དཔེ་དེ་དང་འདྲ་བར་ད་འདི་ནོར་བུ་དེ་ལས་ཀྱང་ལྷག་པ་རེད། དེ་ལས་ཀྱང་ལྷག་པའི་ནོར་བུ་བླ་མ་རེད། དེ་ལས་ཀྱང་ལྷག་པའི་ནོར་བུ་དེ་དེ་ནས་རང་གི་རྒྱུད་ལ་ད་གིན་གོང་དུ་བཤད་པ་ནང་བཞིན། བསླབ་པ་གསུམ་ཡོངས་རྫོགས་རྒྱུད་ལ་སྐྱེད་པར་བྱེད་པ། མཐར་ཐུག་དེ་ནས་འབྲས་བུའི་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རང་གི་རྒྱུད་ལ་ཐོབ་པར་མཛད་པའི་གི་ མཛད་པ་སྟེ། དེ་ལྟ་བུའི་བསམ་དོན་ཐམས་ཅད་འགྲུབ་པར་མཛད་པས། དེ་ལྟ་བུའི་འགྲུབ་པར་མཛད་པས་ན། ད་འཇིག་རྟེན་གྱི་འདོད་ཡོན་ལོངས་སྤྱོད་ལྟ་བུ་གནས་སྐབས་མ་གཏོགས་མཐར་ཐུག་གི་བདེ་བ་མེད་པ་མ་ཡིན་པ། མཐར་ཐུག་གི་བདེ་བ། རྫོགས་པའི་སངས་རྒྱས་ཐམས་ཅད་མཁྱེན་པའི་གོ་འཕང་འགྲུབ་པར་མཛད་པའི་གི་དགེ་བའི་བཤེས་གཉེན་རིན་པོ་ཆེ་ལྟ་བུ་དེ་དང་ཟེར་ཡ། དེ་དང་། ད་རང་ལ་དབང་ཐོབ་པའམ་རང་གིས་བསྒྲུབས་པའི་ཡི་དམ་གྱི་ལྷ། ད་དེ་ཡང་ད་ད་ལྟ་ཐེག་པ་ཆེན་པོའི་ཆོས་སྒོ་ལ་ཞུགས་ནས་འོད་དཔག་མེད་དང་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་ལ་སོགས་པ་རང་ལ་དབང་ཐོབ་ཚད་ཐམས་ཅད་རང་གི་ཡི་དམ་གྱི་ལྷ་རེད། ད་དབང་ཐོབ་ཚད་ཐམས་ཅད་ཀྱི་ནང་ནས་ཀྱང་དེ་ནས་རང་གི་མོས་པའམ་ཡང་བླ་མའི་བཀའ་གནང་བ་གང་ཡིན་ན་ཡང་། ཁ་ཤས་འོད་དཔག་མེད་སྒྲུབ་མཁན། ཁ་ཤས་སྤྱན་རས་གཟིགས་སྒྲུབ་མཁན་སོགས་པ་རང་གིས་བསྒྲུབས་པ་དེ་དེ་ནས་ཡི་དམ་གྱི་ལྷ་གི་གཙོ་བོ་ལྟ་བུ་རེད། ཡི་དམ་གྱི་ལྷ་དང་། ད་སྤྱིར་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་མཁན་ཐམས་ཅད་ཀྱི་སྐྱབས་གནས་དཀོན་མཆོག་རྣམ་པ་གསུམ་པོ། ཐམས་ཅད་རང་གི་ལུས་ཀྱི་ནང་ནས་མཐོ་ཤོས་མགོ་ཡི་སྤྱི་བོའི་གཙུག་སྤྱི་བོའི་གཙུག་དེ་ལ་དེ་ནས་རྒྱན་གྱི་ཚུལ་དུ་བཞུགས་སུ་གསོལ་ཞུ་བ་རེད། སྤྱི་བོའི་གཙུག་ཏུ་བཞུགས་ནས་དེ་ནས་རང་གི་ལུས་ངག་ཡིད་གསུམ་དེ་སྐྱབས་གནས་རྣམ་པ་ཚོ་གི་སྐྱབས་ཀྱི་འོག་ཏུ་ཚུད་ནས་མི་འབྲལ་བར་འགྲོགས་པ་ཡོང་གི་རེད། ང་ཡང་། དེ་ནས་རང་གི་ལུས་ཀྱི་མཐོ་ཤོས་སྤྱི་བོའི་གཙུག་ཏུ་དེ་ནས་སྐྱབས་གནས་ཐམས་ཅད་བཞུགས་པར་བསྒོམས་ན་རང་སྐྱེ་བ་འདི་དང་ཚེ་རབས་ཐམས་ཅད་དུ་དེ་ནས་མི་ཡི་འགྲོ་བ་གཞན་ལས་ཀྱང་རང་ཁྱད་པར་དུ་ཡོན་ཏན་ཆེ་བ། སེམས་ཅན་གཞན་ཐམས་ཅད་ལས་ཀྱང་རང་ཅུང་ཟད་དེ་ནས་ཡོན་ཏན་ཆེ་བ་དང་བསོད་ནམས་ཆེ་བ་ཡོད་པ་དེ་འདྲའི་འབྱུང་ཡས་ཀྱི་རྟེན་འབྲེལ་ཡོད་རེད། སྤྱི་བོའི་གཙུག་གི་རྒྱན་དུ་སྐྱབས་གནས་རྣམ་པ་ཚོ་བཞུགས་ནས། དེ་ནས་ད་སྤྱིར་གྱི་དབང་དུ་བྱས་ན་རང་སྡུག་བསྔལ་རྒྱུ་དང་བཅས་པ་ལས་བསྐྱབ་ཏུ་གསོལ་ཞེས་པ་རེད་བ། ད་འདི་ལ་ཡང་བློ་སྦྱོང་འདི་གིས་ཡང་སྐྱབས་ཚུལ་དམིགས་བསལ་གྱི་བཤད་ཡོད་རེད། དེ་གང་ལ་བསྐྱབས་པ་ཟེར་ན། ཁྲེལ་མེད་སེམས་ལ་གཟིགས་སུ་གསོལ་ཟེར། ད་རང་གི་སེམས་ཀྱི་ནང་ལས་དེ་ནས་བསམ་བློ་མ་རུངས་པ་དེ་འདྲས། ང་རྒྱལ་འདྲ་དང་ཕྲག་དོག་འདྲ་དེ་འདྲས། ང་རྒྱལ་གྱི་སེམས་དང་ཕྲག་དོག་གི་སེམས་དེ་འདྲས་སེམས་ཀྱི་ནང་ལ་ཡོད་ན། ད་ཡ་གི་ང་རྒྱལ་དང་ཕྲག་དོག་ཏོག་ཙམ་བྱས་དེ་རང་གིས་རང་ལ་ངོ་མ་བྱས་ན་དེ་མི་ཧ་གོ་ན་ངོ་ཚ་ཡས་རེད། དེ་ངས་མི་ཧ་གོ་གི་ཡོད་མ་རེད། དེ་རང་གི་སེམས་ཧ་གོ་གི་ཡོད་མ་རེད་དེ། རང་གིས་རང་ལ་དེ་ངོ་ཚ་བ་མེད་པ་ལྟ་བུ་བྱས་ནས་སྦས་ནས་བཞག་བཞག་གི་ཡོད་རེད། དེ་ལ་ཁྲེལ་མེད་ཀྱི་སེམས་ཟེར། ད་དེ་གི་སེམས་དེ་དེ་འདྲའི་སྐྱོན་ཡོད་པ་སུས་ཧ་གོ་གི་རེད་ཟེར་ན། རང་གི་སེམས་དེ་རང་ལ་ལྐོག་ཏུ་མ་གྱུར་པ་རེད། སེམས་ཟེར་མཁན་དེ་རང་གིས་རང་རིག་གི་རེད། ཧ་གོ་གི་རེད། དེ་ནས་རང་གིས་ཧ་གོ་གི་རེད་ཟེར། ད་རང་ག་ལ་ངོ་མ་ཚ་བསྡད་པའི་དེ་འདྲའི་སྐྱོན་མང་པོ་འདུག་ད་འདི་སྐྱོན་འདི་ལས་འདི་ཡི་དེ་ནས་མེད་པ་བཟོ་བའི་ཆེད་དུ་སྤང་ཐུབ་པའི་ཆེད་དུ་འདི་ལ་གཟིགས་སུ་གསོལ་ཟེར། དེ་ནས་རང་གི་སྐྱོན་དེ་མངོན་སུམ་དུ་བསྟན་ནས་ད་མེད་པ་བཟོ་ཡའི་ཐབས་བྱེད་ཀྱི་ཡོད་རེད། ཁྲེལ་མེད་སེམས་འདི་ལ་དེ་ནས་མངོན་པར་མཁྱེན་པའི་གཟིགས་སུ་གསོལ་ཟེར། ད་དེ་ལྟ་བུ་སངས་རྒྱས་དང་གྲུབ་ཐོབ་རྣམ་པ་ཚོ་གིས་མངོན་པར་མཁྱེན་པའི་གི་འདི་སེམས་ཀྱི་སྐྱོན་དེ་གཞན་གྱི་སེམས་ཀྱི་སྐྱོན་གཟིགས་ཀྱི་རེད་པ། དེ་ངའི་སེམས་ལ་གཟིགས་སུ་གསོལ་ཟེར། ད་འདི་གི་ཁ་རག་སྒོམ་བྱུང་གི་ཆོས་འདི་གསུང་སྟངས་དེ་རང་གི་སེམས་ཀྱི་སྐྱོན་དེ་གི་སྟེང་དུ་དེ་ནས་རང་གི་སྐྱོན་བརྗོད་བྱས་ནས་མེད་པ་བཟོ་བའི་ཚུལ་དུ་གསུངས་པ་རེད་ད་བ། ད་ཡང་ཡིན་ཟེར་སོ། ཆོས་མེད། ཟོག་པོ་ཆོས་ཚུལ་མཁན། ཁྲེལ་མེད་ལོག་རྟོག་བསམ་པ་ལ་ཟེར། དེ་རང་གི་སེམས་ཀྱི་སྐྱོན་དེ་དམ་པའི་ཆོས་དང་འགལ་བ་རེད། དམ་པའི་ཆོས་དང་འགལ་བ་དང་ང་རྒྱལ་དང་ཕྲག་དོག་ལ་སོགས་པ། དམ་པའི་ཆོས་དང་འགལ་བ། དམ་པའི་ཆོས་མེད་པ་གི་སྡིག་པ་ཅན་ལྟ་བུའི་སེམས་རེད། བརྗོད་མེད། བརྗོད་མེད་པའི་ཟོག་པོ་ཕྱི་ལ་ནི་ཆོས་པ་ཡིན་པ་ལྟར་བྱེད་པ། ལྟར་བྱེད་པ། ཕྱི་ལ་ནི་ཆོས་པ་ཡོད་པ་ལྟར་བྱས་ནས་ཆོས་པ་ཡིན་པའི་ཚུལ་བྱས་ནས། ཆོས་ཀྱི་ཡོད་པའི་ཚུལ་ལྟ་བུ་བྱས་ནས་དེ་ཡང་ཟོག་པོ་ཡིན་པ། བདེན་པ་མ་ཡིན་པའི་ཚུལ་སྟོན་པ་ཡིན་པ། ཆོས་ཚུལ་མཁན། ཁྲེལ་མེད་ལོག་རྟོག་བསམ་པ་ལ། རང་གི་རང་ཡོད་པ་སྐྱོན་དེ་ལ་རང་གི་སྐྱོན་ཡིན་པ་མ་བསམ་ནས། དམ་པའི་ཆོས་ཀྱི་དོན་མ་རྟོགས་པའི་གི་གཏི་མུག་གི་སྐྱོན་དང་། དེ་ནས་ང་རྒྱལ་དང་ཕྲག་དོག་དང་། འདོད་ཡོན་ལ་ཞེན་ཆགས་ལ་སོགས་པ་དེ་འདྲས་ཡོད་པའི་ལོག་པར་རྟོག་པའི་བསམ་པ་དེ། བསམ་པ་དེ་ལ་དེ་ནི་ཞེ་ས་གི་ཡུལ་དེ་དེ་བྱེད། དེའི་སྟེང་དུ་གཉེན་པོའི་སེམས། བྱང་ཆུབ་ཀྱི་སེམས་དང་། བྱམས་པ་དང་སྙིང་རྗེ་ལ་སོགས་པ་དེ། དེ་ལ་སྐྱོན་བརྗོད་བྱེད་མཁན་དེ་བྱེད། རང་གི་སེམས་ལ་སྐྱོན་ཡོན་གཉིས་ཁ་ཁ་བྱེད། གཉེན་པོའི་སེམས་དེ་བྱང་ཆུབ་ཀྱི་སེམས་དང་བྱམས་སྙིང་རྗེ་སེམས་དེ་སྐྱོན་བརྗོད་བྱེད་མཁན་བྱེད། དེ་ཡིན་དུས་གཉེན་པོའི་སེམས་དེ་གིས་བྱེད། གཉེན་པོའི་སེམས་དེ་གིས་རང་གི་སྐྱོན་གྱི་སེམས་དེ་ལ་སྐད་ཆ་བཤད་གྲོས་བཞིན་དེ་ད་དེ་ཡག་པོ་མ་རེད། སྤང་དགོས་རེད། འདི་སྐྱོན་འདི་འདྲས་རེད། པའི་སྡུག་བསྔལ་གྱི་རྒྱུ་རེད། སངས་རྒྱས་བསྟན་པ་དང་འགལ་བ་རེད་ཟེར་ནས་དེ་ནས་གྲོས་ཤིག་འདེབས་ཀྱི་ཡིན་གསུངས་པ་རེད། དེ་བས་གྲོས་དེ་ཡག་པོ་ཅིག་བཏབ་ཐུབ་ན། སྐྱེ་བ་འདི་དང་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཚེ་རབས་མང་པོ་ལ་ཡུན་དུ་ཕན་གྱི་རེད། ཕན་གྱི་ཅེས། དེ་ནས་སྐྱོན་གྱི་རང་གི་སེམས་ཀྱི་སྐྱོན་ཁྱོད་རང་གཉེན་པོའི་སེམས་ཀྱི་སྐད་ཆ་ལ་ཉོན་ཅིག་ཉོན་ཅིག་ད་ཨང་ཟེར་མཁན་དེ་ཡང་སྐུལ་ཚིག་ལྟ་བུ་རེད། སྐུལ་ཚིག་ལྟ་བུ། དེ་ཡང་ཚང་ནས་གྲོས་ཤིང་མ་བཏབ་ན། གླེན་པ་ཁྱོད་ལ་གོ་བ་མེད། དེ་ཡང་སུས་ཧ་མ་གོ་བས། གཞན་དག་གིས་ག་པར་ཧ་གོ། རང་གིས་རང་ལ་ལྷག་པར་དུ་ཧ་མ་གོ་བ་གི་སེམས་ཀྱི་ནང་གི་དེ་ནི་ཉོན་མོངས་ཅན་གྱི་རྣམ་རྟོག་གི་སྐྱོན་དེ་ཧ་མ་གོ་བ་ལ་མཚང་ཟེར་བ། རང་གིས་རང་ལ་ཧ་མ་གོ། གཞན་གྱིས་ད་ག་པར་ཧ་གོ། དེ་ཡར་བསློགས་ནས་གྲོས་ཤིང་ཅེས་ཡར་བཏོན་ནས་ཅེས། ས་འོག་ལ་སྦས་བཞག་པའི་གི་ཅ་ལག་ཡར་བཏོན་བཞག་པ་ནང་བཞིན། གྲོས་ཤིང་ཅེས། དེ་ལ་དེ་ནས་སྐྱོན་བརྗོད་པའམ་དེ་ནས་གྲོས་ཤིང་མ་བཏབ་ན། མ་བཏབ་ན། ད་གླེན་པ་ཁྱོད་ལ། ད་གླེན་པའམ་དེ། དེ་སྔ་རང་གི་རང་གི་སྐྱོན་དེ་ལ་སྐྱོན་བརྗོད་མི་ཤེས་མཁན་གྱི་གླེན་པ་ཁྱོད་ལ་ཟེར། རང་གི་སྐྱོན་ཁྱོད་ལ། རང་གི་སྐྱོན་ཁོ་རང་གིས་རང་ལ་སྐྱོན་ཡིན་པ་མི་ཤེས་པ། གླེན་པ་ཁྱོད་ལ། དེ་སྐྱོན་ཡིན་པ་ཧ་གོ་གི་མ་རེད། སྐྱོན་ཡིན་པ་ཧ་གོ་ཡས་ཀྱི་མི་འདུག་ཟེར། སྐྱོན་ཡིན་པ་ཧ་གོ་ཡས་མི་འདུག་དེ་ཡིན་དུས་ཧ་མི་གོ་བ་ཡར་བཏོན་ནས་མ་གཏོགས་ཁྱོད་ཧ་གོ་གི་མི་འདུག་དེ་ཡོང་ད་དེ་ནས་ཚང་ནས་གྲོས་ཤིང་མ་བཏབ་ན་ཁྱོད་ལ་དེ་གོ་ཡས་ཀྱི་ཐབས་མི་འདུག་གསུངས་ལེ། གླེན་པ་ཁྱོད་ལ་རང་གི་སྐྱོན་རང་གི་སྐྱོན་ཡིན་པ་ཧ་གོ་ཡས་ཀྱི་གོ་བའམ་ཤེས་རབ་མི་འདུག་གསུངས་པ་རེད། བྱམས་པའི་གདམས་ངག་མ་ཉན་ན། དམན་པའི་གནས་སུ་ལྟུང་ངོ་ཨང་ཟེར། ད་དེ་ཡང་གྲོས་འདེབས་པ་དེ་ཡང་བྱམས་པ། བདེ་བ་དང་བདེ་འདོད་ཀྱི་བློ་ལ་བྱམས་པ་ཟེར་བ། བདེ་བ་སྦྱིན་པར་བྱེད་པའི་གི་གཉེན་པོའི་སེམས་དེ་ལ་བྱམས་པ། ད་དེ་ཡི་སྐྱོན་དེ་བསྡད་བསྡད་ན་དེ་ནི་སྐྱེ་བ་མང་པོ་ལ་སྡུག་བསྔལ་མྱང་དགོས་ཀྱི་རེད། དེ་སྡུག་བསྔལ་གྱི་རྒྱུ་རེད། དེ་མེད་པ་བཟོ་ཡས་ཀྱི་ཆེད་དུ་དེ་ནས་མེད་པ་རེད་ནས་བདེ་བ་ཐོབ་ཡས་ཀྱི་དོན་དག་ལ་ཟེར། ད་སེམས་ཀྱི་སྐྱོན་དེ་ནས་ཕྲག་དོག་དང་ང་རྒྱལ་ལ་སོགས་པ་དེ་གི་བདེ་བ་ཙམ་ཐོབ་བཅུག་གི་མ་རེད། སྐྱེ་བ་མང་པོ་ལ་བདེ་བ་ཐོབ་བཅུག་གི་མ་རེད། ད་བདེ་བ་ཐོབ་བཅུག་པར་བྱེད་པ་གཉེན་པོ་བྱམས་པའི་གདམས་ངག་དེ་ཉན་དགོས་རེད་ཟེར། དེ་རང་གིས་རང་ལ་མ་ཉན་ན། མ་ཉན་ན་དམན་པའི་གནས་སུ་ལྟུང་བ། དམན་པའི་གནས་དམྱལ་བ་དང་དུད་འགྲོ་ལ་སོགས་པའི་གནས་སུ་སྐྱེ་བ་ཕྱི་མ་ལྟུང་འགྲོ་གི་རེད། ལྟུང་བ་ཨང་གསུངས་པ་རེད། དེ་ལྟ་བུའི་དེ་ནས་རང་གི་སྐྱོན་གྱི་སྟེང་དུ་རང་གིས་ཤེས་དགོས་པའི་ཚུལ། རང་གི་སྐྱོན་གྱི་སྟེང་དུ་རང་གི་གཉེན་པོ་དགེ་བའི་སེམས་ཀྱིས་དེ་ནས་གྲོས་བཏབ་ན་དེ་ནས་དེ་ལ་ཕན་ཡོན་ཡོད་པ། ཚུལ་དེ་ཤེས་ནས་དེ་ཐོག་མར་དགེ་བ་གྲུབ་པ་རེད། ད་ནས་ད་བར་དུ་དགེ་བ་ད་འདི་ནས་མར་འགོ་བཙུགས་པ་རེད། Then following this, there begins the virtue in the middle. ད་སྤྱིར་ཁམས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་འཁོར་བ་ན་འཁོར་བའི་སྐབས་སུ། ཁ་ཤས་ཀྱིས་དགེ་བ་ཅུང་ཟད་ཅུང་ཟད་བསགས་ནས། དེ་ནས་ལྷ་དང་མི་ཡི་ལུས་ཐོབ་ནས། ལོངས་སྤྱོད་རྒྱ་ཆེན་པོ་ཡོད་པ་དང་སྐད་གྲགས་ཆེན་པོ་ཡོད་པ་དང་། དེ་ནས་གཟུགས་བཟང་ཡོད་པ་ལ་སོགས་པ་མཐོ་རིས་ཀྱི་བདེ་བ་ལ་ལོངས་སྤྱོད་མཁན་ཡོད་རེད། སྤྱོད་མཁན་ཡོད་རེད་དེ། ཡིན་ན་ཡང་ད་རང་གི་སེམས་ཀྱི་སྐྱོན་ང་རྒྱལ་དང་ཕྲག་དོག་ལ་སོགས་པ་ཡོད་ན། རང་གི་བདེ་བ་དེ་རང་གིས་མེད་པ་བཟོ་བ་ཕལ་ཆེར་མེད་པ་བཟོ་གི་ཡོད་རེད། ད་ཡང་གང་འདྲ་བཟོ་གི་ཡོད་རེད་ཟེར་ན། དེ་ནས་པའི་ལྷ་མིའི་ལུས་ཐོབ་ནས་ད། པའི་རང་རྫིག་པོ་ཞིག་རེད། མི་མང་པོ་ལ་དབང་སྒྱུར་མཁན་ལོངས་སྤྱོད་ཆེན་པོ་ཡོད་མཁན་ཆེན་པོ་ཞིག་རེད། དེ་ནས་དེ་ཡོད་དུས་སེམས་ཀྱི་ནང་ལ་སྐྱོན་དེ་གིས་གཞན་དག་ལ་བརྙས་ལས་བྱེད། བརྙས་ལས་བྱེད། ཁ་ཤས་ལ་ཕྲག་དོག་བྱེད། གཞན་དག་གི་བདེ་བ་དང་སྙན་གྲགས་ལ་སོགས་པ་མེད་པར་བཟོ་ཡི་ཐབས་བྱེད། དེ་འདྲའི་བྱེད་དུས་རང་གི་དགེ་བའི་འབྲས་བུ་དེ་ཕྱེད་ཀ་ཙམ་ཅིག་རང་གིས་རང་མེད་པར་བཟོ་འགྲོ་རེད། དེ་ལྟ་བུ་དེ་འདྲ་རེད་འགྲོ་བའི་ཚུལ་སངས་རྒྱས་ཀྱི་སྐྱེས་རབས་ནང་ལ་དེ་འདྲ་གསུངས་ཡོད་པ། སངས་རྒྱས་ཀྱི་སྐྱེས་རབས་ཀྱི་སྒོ་ནས་དེ་འདྲ་རེད་པའི་ཚུལ་གྱི་ལོ་རྒྱུས་མང་པོ་གསུངས་ཡོད་པ་རེད། དེ་ཚོ་བལྟས་ན་དེ་གོ་བ་དེ་ཕོག་གི་རེད། ད་ཡང་དེ་ཡང་སྤྱོད་འཇུག་གི་ནང་ལས་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས། བདེ་བ་ཐོབ་འོང་དུས་བདེ་བ་རང་མེད་པ་བཟོ་བ་ཟེར་ཚིག་ཟེར་བ་དེ་སྤྱོད་འཇུག་གསུངས་ཡོད་པ་དེ། ཡང་ཀྱང་སྡིག་པ་བསགས། སྡིག་པའི་འབྲས་བུ་གི་སྡུག་བསྔལ་མྱངས། ད་མི་ཡི་ལུས་རྟེན་ལྟ་བུ་ཡིན་ན་སྡུག་བསྔལ་མང་པོ་མྱངས་ན། ད་རེས་ཀྱི་སྡུག་བསྔལ་དེ་མེད་པ་བཟོ་བའི་དོན་དག་ལ་སྡིག་པ་བསགས། སྡིག་པ་ཡང་སྤེལ་འགྲོ་རེད། སྡིག་པ་སྡུག་བསྔལ་མེད་པ་བཟོ་བའི་སྡུག་བསྔལ་ཡང་ཐོས་པ་སྤེལ་འགྲོ་ཡོད། བཀྲེས་སྐོམ་གྱི་སྡུག་བསྔལ་བྱུང་། བཀྲེས་སྐོམ་གྱི་སྡུག་བསྔལ་བྱུང་བའི་དོན་དག་ལ་ཟས་ཟ་བའི་དོན་དག་ལ་སྲོག་གཅོད་ལ་སོགས་པ་མ་བྱིན་པ་ལ་བྱས། སྡུག་བསྔལ་ལྡབ་ལོག་ཉིས་ལྡབ་ཉིས་ལྡབ་སུམ་ལྡབ་བཞི་ལྡབ་བརྒྱ་ལྡབ་སྟོང་ལྡབ་ཡར་སྤར་ཤག་དེ་ནས་དུད་འགྲོ་ལ་ཡང་དེ་འདྲས་འདུག་ག་སྐྱེ་བ་སྔོན་མ་སྡིག་པ་བསགས། དེ་ཡི་འབྲས་བུ་གིས་དུད་འགྲོ་ལ་སྐྱེས། དུད་འགྲོའི་སྡུག་བསྔལ་གླེན་ལྐུགས་ཀྱི་སྡུག་བསྔལ་མྱངས། གླེན་ལྐུགས་ཀྱི་སྡུག་བསྔལ་མྱངས་བཞིན་དུ་གཞན་སྲོག་གཅོད་པ་དང་དེ་ནས་འཁྲུག་པ་ལ་སོགས་པའི་མི་དགེ་བ་མང་པོ་བསགས། དེ་ནས་ཡང་སྐྱེ་བ་ཕྱི་མ་དེ་ལས་སྡུག་ཙམ་ཞིག་དམྱལ་བ་ལ་འགྲོ་བ་ཡང་བྱེད་ཀྱི་ཡོད་རེད། དེ་ལྟ་བུ་ཡང་སངས་རྒྱས་ཀྱི་སྐྱེས་རབས་ནང་ལ་ཞིབ་མོར་ཀློག་ན་དེ་འདྲ་རེད་འགྲོའི་ཚུལ་མང་པོ་གསུངས་ཡོད་རེད། དེ་ལྟ་བུའི་དོན་ཐམས་ཅད་བསྡུས་པ་དེ་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་མཁན་དེ་རེད། ད་དེ་ཡོད་དུས་ད་དེ་ལ་བསམ་བློ་འདི་འདྲ་གཏོང་གསུངས་པ་རེད། ཁྱོད་ཀྱི་ད་ལྟའི་སྡུག་བསྔལ་ཀུན། སྔོན་གྱི་ལས་ངན་སྤྱད་པའི་ལས། ན་ཡས་དང་ཚ་ཡས་དང་། དེ་ནས་མི་མང་པོས་རང་ལ་ཁ་བཏང་བ་དང་། དེ་ནས་གནོད་པ་བསྐྱལ་བ་ལ་སོགས་པ་ཐམས་ཅད་སྐྱེ་བ་སྔོན་མ་རང་གི་ལས་ངན་པ་སྤྱད་པ་ལས་བྱུང་བ་རེད་ཅེས། ད་སྡུག་བསྔལ་འདི་རང་གིས་རང་ཉིད་མྱང་དགོས་པ་རང་ཉིད་ཀྱི་ཆེད་དུ་བཟོས་པ་རེད་བསམ་ནས་སྡུག་སྲན་སམ་བཟོད་པ་སྒོམ་གསུངས་པ་རེད། གཞན་ལ་ཡུས་སུ་མ་བྱེད་ཨང་ཟེར། ད་འདི་གི་སྡུག་བསྔལ་འདི་གཞན་དག་ཅིག་གིས་ང་ལ་ཁོས་ང་ལ་བཟོས་པ་རེད་བསམ་པ་འདྲ་དང་། ལུས་ཅན་སེམས་ཅན་ལྟ་བུ་ཡིན་ན། སེམས་ཅན་ལྟ་བུ་ཡིན་ན་ཕྱི་གི་འབྱུང་བ་ལ་སོགས་པར་བརྟེན་ནས་ད་ང་ལ་ནད་རིགས་བྱུང་བ་རེད། ང་རང་ད་སྐྱིད་པོ་བྱས་བསྡད་ཡོད་དེ། ཕྱི་གི་འབྱུང་བ་ནང་ཚོས་ང་ལ་མ་བྱས་པ་རེད་བསམ་པ་འདྲ་དང་། དེ་འདྲའི་སུ་ལ་ཡང་སེམས་ཅན་དང་སེམས་མེད་སུ་ལ་ཡང་ཡུས་སུ་མ་བྱེད་ཨང་། ད་དེ་ལྟ་བུའི་བསམ་བློ་འདི་ན་གསུངས་པ་ནང་བཞིན་གྱི་བསམ་བློ་བཏང་ན་རང་གི་སྡུག་བསྔལ་དེ་ཕར་ཆུང་དུ་བཏང་ཐུབ་ཀྱི་རེད། བདེ་བའི་རྒྱུ་ཡང་སྔར་མེད་པ་གསར་དུ་བཟོ་ཐུབ་ཀྱི་རེད། འོ་ལགས་སོ། ད་དེ་རིང་ཆུ་ཚོད་འགོར་ལོ་ཆུ་ཚོད་ཕྱེད་ཀ་ཟིན་ཚར་སོང་། དེ་དང་། ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ལ་གློ་ཚད་ཀྱི་རིམས་ནད་གློ་ལ་ཚ་བ་གི་རིམས་ནད་ཤུགས་ཆེན་པོ་མང་པོ་སླེབས་ཀྱི་ཡོད་རེད། ད་དེ་ཡང་རྒྱལ་དབང་ཀརྨ་པ་གི་འཕྲིན་ལས་ལ་བརྟེན་ནས་བཀའ་བརྒྱུད་སྨོན་ལམ་འདི་ཡི་ནང་ལ། དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་དང་། བྱང་ཆུབ་ཆེན་པོ་སྤྱོད་པའི་སྨོན་ལམ་སྟེ། ཐེག་པ་ཆེན་པོའི་སྨོན་ལམ་རྣམ་པ་གཉིས་ཀྱི་སྒོ་ནས་དེའི་ནང་ལ་ད་འདི་འདྲའི་སྡུག་བསྔལ་ཞི་ཡས་ཀྱི་དོན་མང་པོ་གསུངས་ཡོད་རེད། ཐམས་ཅད་ཀྱིས་དེ་ལ་བསམ་བློ་བཏང་ནས་སྨོན་ལམ་རྒྱབ་རོགས་གྱིས། དེ་ཡང་ང་རང་ཚོ་ཐེག་པ་ཆེན་པོ་པ་གིས་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་ན་མི་ཙམ་བརྩི་གི་ཡོད་ཀྱི་མ་རེད། བྱ་དང་བྱིའུ་དང་རི་དྭགས་ལ་སོགས་པ་ལ་ཡང་ནད་དེ་གིས་འགོས་ནས་སྡུག་བསྔལ་མྱོང་གི་ཡོད་རྒྱུ་ད་ལྟ་ང་ཚོས་ཧ་གོ་གི་ཡོད་མ་རེད། དེ་ནས་དེ་མ་ཡིན་པ་མི་མ་ཡིན་པའི་གི་དེ་ནས་གང་ཟག་ལ་དེ་ནས་ལྷ་ལ་སོགས་པ་དང་གདུག་རྩུབ་ལ་འདྲེ་ལ་སོགས་པ་ལ་ནད་ཡམས་ཕོག་ནས་དེ་ནས་སྡུག་བསྔལ་མྱོང་བའི་ཚུལ་ལ་ཡོད་ཀྱི་རེད། རྗེ་བཙུན་མི་ལའི་རྣམ་ཐར་ནང་ལ་དེ་ནས་ལྷ་བོད་ལ་ལྷ་སྲུང་མ་རྩ་ཆེན་པོ་དེ་འདྲ་མང་པོ་ཡོད་རེད། ཁོང་ཚོ་ལ་མི་གི་ལྟ་བུའི་ནད་ཡམས་ཕོག་ནས་སྡུག་བསྔལ་མྱོང་བའི་ཚུལ་གསུངས་ཡོད་པ། རྗེ་བཙུན་མི་ལ་གིས་དེ་ནད་སེལ་ཡས་ཀྱི་ཐབས་གནང་། ཐུགས་བསྐྱེད་སྨོན་ལམ་གནང་མཛད་པའི་ལོ་རྒྱུས་རྗེ་བཙུན་མི་ལའི་རྣམ་ཐར་ནང་ལ་ཡོད་རེད། དེ་འདྲའི་དེང་སང་ལོས་ཡོད་ཀྱི་རེད། ཁོང་ཚོ་ལ་བསམ་བློ་བཏང་དགོས་རེད། དེ་ནས་དེ་ཙམ་དུ་མ་ཟད་པར་ད་རེས་ཨོ་སི་ཀྲ་ལི་ཡ་གི་ནང་ལ་དེ་ནས་མེ་ཡི་འཇིགས་པ་ཆེན་པོ་བྱུང་ནས། དེ་ནས་མི་ལ་ཡང་སྐྱོན་བྱུང་ཡོད་རེད་ལ། རི་དྭགས་སེམས་ཅན་མང་པོ་དེ་ནས་ཚིག་ནས་ཤི་སོང་འདུག་དེ་ནས་འབུ་འབུམ་འབུ་ཚིག་གྲངས་མེད་པ་ཧ་གོ་གི་ཡོད་མ་རེད། སྡུག་བསྔལ་མྱངས་ནས་ཚིག་ཡོད་རེད། དེ་ཚོ་ཐམས་ཅད་ཀྱི་སྐྱོན་དེ་ད་ང་ཚོ་མི་རྣམས་ཀྱིས་དེ་ནི་མི་ཁ་ཤས་ཀྱིས་ད་སྡིག་པ་བརྩི་གི་ཡོད་རེད། ཚོང་ལ་སོགས་པའི་དོན་དག་ལ། ཚོང་ལ་སོགས་པའི་དོན་དག་ལ་སྡིག་པ་བསགས་མཁན་མང་པོ་ཡོད་རེད། དེ་ཚོ་བསགས་པ་ལ་བརྟེན་ནས་བྱུང་བ་རེད། དེ་ནི་དེ་ཚོ་སྤང་དགོས་པ་རེད། དེ་ཡང་སངས་རྒྱས་ཀྱི་སྐྱེས་རབས་ནང་ལ་གསུངས་པ་ནང་བཞིན། རང་གི་ལུས་འཚོ་བའི་ཆེད་དུ་སེམས་ཅན་གཞན་གྱི་ལུས་ལ་གནོད་བསྐྱལ་བ་དེ་ནད་འབྱུང་བའི་རྒྱུ་ཡིན་གསུངས་རེད་བ། སེམས་ཅན་གྱི་ནད་འབྱུང་བའི་རྒྱུ་དེ། ད་དེ་ཐམས་ཅད་ལ་ད་ང་རང་གིས་དེ་ནས་ད་རྒྱབ་ལྗོངས་ཀྱི་སྐད་ཆ་འདྲ་པོ་རེད་འགྲོ་གི་འདུག་སྟེ། ད་ཐམས་ཅད་ལ་ནད་དང་སྡུག་བསྔལ་འབྱུང་བའི་རྒྱུ་རྣམས། བྱ་དེ་མང་པོ་མ་བསད་རོགས། ཕག་པ་མང་པོ་མ་བསད་རོགས། ཉ་མང་པོ་མ་བསད་རོགས་ཞེས་ཟེར་རྒྱུ་ཡིན། ང་ཡང་ཐུགས་ཀྱི་མ་ཞུ་རྒྱུ་ཡིན། ད་ཆུ་དུས་ཚོད་ཡོལ་ཚར་སོང་། དེ་ལྟར་ཆོས་སྒྲུབ་པའི་དགེ་བའི་རྩ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བསྔོ་བ་དང་སྨོན་ལམ་གྱིས་རྒྱས་འདེབས་པར་ཞུ།